ཁོ་ན་ཚོ་ནི་ད་རྒྱ་ནག་ལ་ཉེ་ཆར་བྱུང་བའི་གནས་ཚུལ་ཛ་དྲག་ཆེན་པོ་ཞིག་འདུག་ཞུ་ཡས་ཡིན། ད་འདི་མཉམ་སྤྱོད་ཞུ་ཡས་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། ག་ཅན་ཞུས་པ་ཡིན་ན། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་2025་ཕྱི་ཟླ་5་པའི་ཚེས་28་རེས་གཟའ་ལྷག་པ་རེད། ལྷག་དཀར་བཟང་། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གུས་མོས་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡས་ཀྱི་རྒྱལ་སྤྱིའི་གསར་འགྱུར་སྐད་གྲགས་ཆེན་པོ་ཁ་ཤས་ཤིག་འདུག་རེད་པ། དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། རྒྱ་གར་གྱི་གྲོང་ཁྱེར་ཆེ་ཤོས་ལྟེ་གནས་མུམ་བྷའི་ཞེས་པ་དེ་ལ་ཡིན་པ་ཡིན་ན་ཆུ་ལོག་བརྒྱབ་པ་དང་། དེ་ནང་བཞིན་གྱི་རྒྱ་གར་གྱི་ཀར་ནཱ་ཊ་ཀ་གི་གྲོང་ཁྱེར་སྦེང་ལོར་ཡིན་པ་ཡིན་ནའི་ལས་ནི། ད་སྤྱིར་བཏང་ཡིན་པ་ན་སྤྱི་ཟླ་5་པའི་ནང་ལ་ནམ་རྒྱུན་ཡིན་པ་ན་ཚ་བ་ཆེ་ཤོས་ཤིག་རེད་པ། རྒྱ་གར་ལྷོ་ཕྱོགས་ལ་ཆ་མཚོན་པ་ཡིན་ན། ཡིན་ནའི་ལས་ད་ད་ལྟའི་ཆར་པའི་དུས་ཚོད་ཅིག་རེད་པ། ཆར་དུས་དེ་ཡིན་པ་ན་སྔ་ཙམ་སླེབས་པ་རེད་ས། བྱས་ཙང་ཨ་ནི་ས་ཆ་མང་པོ་ཅིག་ལ་ཆུ་ལོག་བརྒྱབ་ཤག་ཨ་ནི་ཁྱེད་རང་ཚོས་གནས་ཚུལ་འདི་གསན་རོགས་གནང་། ད་རྒྱ་གར་གྱི་རྒྱལ་ས་ལབ་རེད་པ། གྲོང་ཁྱེར་ཆེ་ཤོས་དེ་ཡིན་པ་ཡིན་ན་མུམ་བྷའི་ཞེས་པ་དེ་ད་སྐད་གྲགས་ཆེ་ཤོས་ཤིག་རེད་པ། ཕ་གི་ནང་ཡིན་ན་ལྟད་མོ་འཁྲབ་ཡ་ཡིན་པ་ཡིན་ནའི་རེད། ལྟད་མོ་འཁྲབ་མཁན་ནང་རེད་པ། ཁོ་རང་ཚོ་མི་ཡིན་པ་ཡིན་ན་ས་ཡ་12་ཙམ་གྱི་ནང་ཆགས་བསྡད་འདུག་ག་འོ་འདི་ལ་ཡིན་པ་ཡིན་ན་ཆར་པ་ཞེ་པོ་ཅིག་བརྒྱབ་ཤག་ཟེར་བ། ཆར་པ་བརྒྱབ་བྱས་ཡིན་པ་ཡིན་ན་ལམ་ཁ་དེ་ཚོ་འགག་བྱས་དམིགས་བསལ་གྱི་ཡར་མར་འགྲོ་སྐྱོད་བྱས་ལ་ཧ་ཅང་གི་དཀའ་ལས་ཁག་པོ་ཆགས་བསྡད་ཤག་ལ་ནི། ཁྱིམ་ཚང་ཨ་འདྲས་ཡོད་རེད་པ། ཁོ་རང་ཚོ་ནང་དམིགས་བསལ་གྱི་ད་ནང་སྐྱོ་པོ་འདྲས་མི་ཚང་དབུལ་པོའི་ནང་ལ་ཡིན་པ་ཡིན་ན་ཆུ་ལོག་བརྒྱབ་ཤག་ཞུ་ཡ་ཡིན་རེད་པ། དེ་ནས་ད་རྒྱལ་སྤྱིའི་ནང་གསར་ཁང་ནང་སྐད་གྲགས་ཆེ་ཤོས་ག་རེ་ཆགས་འདུག་ལབ་ཡིན་ན། མུམ་བྷའི་ལ་ཡིན་པ་ཡིན་ན་དེ་རིང་ཁ་སང་སྒོ་ཕྱེ་ཚར་ཙམ་གྱི་མེ་ཊོ་ཟེར་བ་ས་འོག་འགྲོ་ཡ་གི་རི་ལི་ཅིག་ཡོད་པ། ཁོ་རང་ཚོ་མེ་ཊོ་དེ་ཡིན་པ་ཡིན་ན། ཨ་ནི་འོ་འདི་སྒོ་ཕྱེ་ཚར་ཙམ་རེད་ཤག་རེད་པ། དེའི་ནང་ལོགས་ལ་ཡིན་པ་ན་ཆུ་གང་བྱས་ཡིན་པ་ན་ནི་རྦད་དེ་ཆུ་ལོག་ཁོ་རང་བརྒྱབ་བསྡད་ཤག་ད་སྤྱིར་བཏང་དེ་ཡིན་པ་ན་རྒྱ་གར་གཞུང་གིས་ཡིན་པ་ན་ས་ཡ་མང་པོ་འགྲོ་སོང་བཏང་བྱས། ཨ་ནི་མེ་ཊོ་ཡར་མར་མི་མང་ཡར་མར་འགྲོ་ཡ་ལ་འགྲོ་སྐྱོད་སྟབས་བདེ་པོ་ཡོང་ཡ་ཆེད་དུ་གོང་ཆུང་ཆུང་ཡོང་ཡ་ཆེད་དུ་བཟོས་ཀྱི་ཡོད་རེད་པ། ཡིན་ནའི་ལས་སྟབས་མ་ལེགས་པ་ཅིག་ལ་ཡིན་པ་ན་འདི་ན་ཆུ་གང་བྱས་ཡིན་པ་ན་རྦད་དེ་ཆུ་ལོག་ཁོ་རང་བརྒྱབ་བསྡད་ཤག་ཞུ་ཡ་ཡིན། རྒྱ་གར་གནམ་གཤིས་སྔོན་བརྡའི་ལས་ཁུངས་ཡོད་རེད་པ། ཁོ་རང་ཚོས་འོ་འདི་ག་རེ་གསུངས་སོང་ལབ་ཡིན་ན། Indian Meteorological Department IMD ཟེར་བ། འོ་འདི་ག་རེ་ལབ་འདུག་ལབ་ཡིན་ན། ད་ལྟ་མུམ་བྷའི་དང་ད་རྒྱ་གར་ལྷོ་ཕྱོགས་སྦེང་ལོར་མཚོན་པ་ཡིན་ན་ཆར་པ་བབས་ཡ་དེ་ཡིན་པ་ཡིན་ན། འདས་པའི་དུས་རབས་གཅིག་གཉིས་ནང་ཡིན་པ་ཡིན་ན་ད་ལྟའི་ཆ་ནས་ཆར་པ་དེ་ཡིན་པ་ཡིན་ན་མཐུག་ཆེ་ཤོས་ཅིག་ཆར་པ་ཆེ་ཤོས་ཅིག་བརྒྱབ་པ་ཅིག་ངོས་འཛིན་བྱེད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་སྤྱི་ལོ་1918་ལ་ཡིན་པ་ཡིན་ན་ད་ལྟའི་ཆར་པ་མཐུག་ཚད་ཆེ་ཤོས་དེ་ཅིག་བབས་ཡོད་ས་རེད་པ། དེའི་རྗེས་ནས་ད་ལྟ་ནང་བཞིན་ད་ཆར་པ་ཤུགས་ཆེན་པོ་འདྲ་བབས་ཡོད་ས་མ་རེད། ཁོ་རང་ཚོ་ཆར་པ་དེ་ཡིན་པ་ཡིན་ན་ད་སྤྱི་ལོ་1918་ནས་བྱས་ད་ལྟ་2025་ལ་ཡིན་པ་ཡིན་ན་མཐུག་ཤོས་དེ་བབས་རེད་ཟེར་བ། མང་ཤོས་དེ་བབས་བྱས་ཡིན་པ་ཡིན་ན་ད་མི་14་ལ་ཡིན་པ་ཡིན་ན་རྨས་སྐྱོན་ཤོར་ཤག་རེད་པ། ཨ་ནི་མི་གཅིག་འདུག་སེ་གྲོངས་ཤག་ཟེར་བ། འོ་འདུག་སེ་གསར་ཁང་ནང་ལ་གནས་ཚུལ་སྤེལ་ཤག་གོང་དུ་ཞུས་པའི་མེ་ཊོ་ཞིག་འདུག་འོ་འདི་མིང་ལ་ཡིན་པ་ཡིན་ན་ཝོ་ལི་མེ་ཊོ་སི་ཊེ་ཤན་ཟེར་འདུག་རེད་པ། དེ་སྤྱི་ཟླ་4་པའི་ནང་ཡིན་པ་ཡིན་ན་ད་ནི་གོང་དུ་ཞུས་པའི་མེ་ཊོ་ཞིག་འདུག་མེ་ཊོ་དེ་ཡིན་པ་ཡིན་ན་སྲིད་བློན་མོ་དི་མཆོག་གིས་ཡིན་པ་ཡིན་ན་ཨ་ནི་དབུ་ཁྲིད་མཛད་སྒོ་སྒང་ལ་ཕེབས་ཤག་ཟེར་བ། ཁོང་གིས་འཆར་གཞི་བྱས་པ་ཡིན་ན་2047་ལ་ཨ་ནི་རྒྱ་གར་འདི་ཁྱོན་ཡོངས་ད་ཁང་པ་ཡིན་པ་ཡིན་ནའི་རེད། བཟོ་བཀོད་ཡིན་པ་ཡིན་ནའི་རེད། དཔལ་འབྱོར་ཡིན་པ་ཡིན་ནའི་རེད། རྦད་དེ་ཡར་རྒྱས་ཡར་ཐོན་གྱི་རྒྱལ་ཁབ་ཅིག་བཟོ་ཐུབ་ཡས་ཀྱི་འབད་བརྩོན་གནང་གི་ཡོད་གསུངས་ཤག་དེའི་སྐབས་སུ་ཡིན་པ་ཡིན་ན། ཡིན་ནའི་ལས་ད་ད་ལྟའི་ཆ་ནས་ཡིན་པ་ཡིན་ན་ལམ་ཁ་དེ་ཚོ་ཡིན་པ་ཡིན་ན་དམིགས་བསལ་གྱི་གྲོང་ཁྱེར་ནང་ལ་མོ་ཊ་མང་པོ་བྱས་མི་མང་པོ་ཡོད་དུས་ཙམ་པ་ཡིན་པ་ཡིན་ན་རྦད་དེ་ཆུ་ལོག་བརྒྱབ་བྱས་རེད་པ། སྐར་མ་5་ལམ་ཁ་ཡིན་པ་ཡིན་ན་ཆུ་ཚོད་1་འགོར་ཡ་འདྲ་མོ་ཊ་སྐོར་རྦད་དེ་འགག་བྱས་རེད་པ། ཨ་ནི་སྦག་སྦག་མང་པོ་རེད་པ། རྒྱ་གར་ནང་ལ་སྦག་སྦག་མང་པོ་བྱས་མོ་ཊ་མང་པོ་བྱས་མི་མང་པོ་ཡོད་དུས་ཙམ་པ་ཡིན་པ་ཡིན་ན་སྐར་མ་5་ལམ་ཁ་ལ་ཡིན་ན་ཆུ་ཚོད་1་འགོར་ཡ་བྱས་པ་རྦད་དེ་ཐར་ཡ་མེད་སྐྱོ་བྱས་འོ་འདི་དཀའ་ངལ་འཕྲད་བསྡད་ཤག་ཞུ་ཡ་ཡིན། འོ་ཡ་ཁོ་རང་ཚོ་ད་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གྲོང་ཁྱེར་སྦེང་ལོར་ཟེར་བ་གུས་མོ་བསྡད་ས་དེ་ཡིན་པ་ཡིན་ན། ད་དེ་ལ་ཡིན་པ་ཡིན་ན་རྦད་དེ་ཁ་སང་བདུན་ཕྲག་གསུམ་སྔོན་དེ་ཡིན་པ་ཡིན་ན་རྦད་དེ་ཆུ་ལོག་བརྒྱབ་བྱས་རེད་པ། ནང་ཁྱིམ་ཚང་ནང་ལོགས་ལ་ཡིན་པ་ཡིན་ན་ལས་རྦད་དེ་ཆུ་གང་བྱས་ཡིན་པ་ཡིན་ན་ཨ་ནི་ཡར་མར་འགྲོ་ཡ་གི་ད་ལས་ཀ་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་རེད། སྤུ་གུ་སློབ་གྲྭ་འགྲོ་ཡ་ཡིན་པ་ཡིན་ན་རེད། རྦད་དེ་དཀའ་ལས་ཞེ་པོ་ཅིག་འཕྲད་བྱས་ཡིན་པ་ཡིན་ན་རྦད་དེ་ཆུ་གང་བྱས་རེད་པ། ཁྱིམ་ཚང་མང་པོ་ཅིག་ཡིན་པ་ཡིན་ན་ཆུ་རྦད་དེ་དིམ་བསྡད་ཤག་ལ་ནི་མི་མང་པོ་ཅིག་རྨས་སྐྱོན་ཤོར་བ་དང་ཨ་ནི་ཚེ་སྲོག་ལས་མེད་པ་ཆགས་སྐྱོ་ཞིག་འདུག་རེད་པ། ཨ་ནི་མི་འདྲ་དམིགས་བསལ་གྱི་སྦག་སྦག་བཏང་བྱས་འགྲོ་དུས་ཙམ་པ་ཡིན་པ་ཡིན་ན་རྦད་དེ་ཆུ་ལོག་བརྒྱབ་བྱས་རེད་པ། ཆུ་ནང་འགྲོ་དུས་སྦག་སྦག་ཞིག་དང་བརྡབ་བྱས་ཡིན་པ་ཡིན་ན་དཀའ་ལས་ཞེ་པོ་ཅིག་འཕྲད་བསྡད་ཤག་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ལྟ་Mall of Asia ལབ་ཞིག་འདུག་ཁོ་རང་ཚོ་རྒྱ་གར་གནམ་ཐང་སྦེང་ལོར་གྱི་གནམ་ཐང་འཁྲིས་དེ་འདི་ཞིག་བརྒྱབ་མི་འདུག་ཨེ་ཤ་ཡ་གི་མོལ་ཆེ་ཤོས་ཤིག་བརྒྱབ་འདུག་རྒྱབ་སྐྱོར་དེ་ཡིན་པ་ཡིན་ནའི་ལས་འདི་ད་ལོ་ལྟར་ཆར་དུས་སྐབས་སུ་ཡིན་པ་ཡིན་ནའི་ལས་རྦད་དེ་ཆུ་གང་གི་རེད་ཟེར་བ། མི་མང་པོ་ཅིག་གིས་Mall of Asia ཞེས་པ་དེ་ལ་ཡིན་པ་ཡིན་ན་དགའ་པོ་བྱས་བྱེད་མི་འདུག་རེད་པ། སྤྱི་ཚོགས་དྲ་ལམ་ནང་ལ་རྦད་དེ་མཆན་ཞེ་དྲག་ཚ་པོ་འདྲ་བསྐུར་འདུག་ག་ག་ཅན་ལབ་ཡིན་ན་ད་བསྐུར་ཡ་དེ་ཁག་མི་འདུག་རེད་པ། སྔོན་མ་དེ་དང་པོ་དེ་མཛད་སྒོ་ཚུགས་རེད་པ། དབུ་འབྱེད་ཀྱི་མཛད་སྒོའི་སྐབས་སུ་ཡིན་པ་ཡིན་ན་ནང་ལོགས་འཛུལ་ཡ་ཁོ་རང་དངུལ་ལེན་དགོས་ཟེར། ད་ཁོ་རང་ཚོ་ད་མོལ་ནང་ལོགས་འཛུལ་ཡ་ལ་ཨ་ནི་ དངུལ་ལེན་ལ་འདི་སྐད་གྲགས་རེད་བ། ཁོ་རང་ཚོ་ད་འཛམ་བུ་གླིང་འདི་ནང་འདྲ་ཡོད་ཀྱི་མ་རེད་ད། འོ་འདི་ད་Mall of Asia ལབ་འདུག་ག་ཁོ་རང་ཚོ་འོ་འདི་ནང་ལོགས་འཛུལ་སྐོར་མི་ཚོ་ནས་དངུལ་ལེན། དེ་ནང་བཞིན་གྱི་ཨ་ནི་གལ་སྲིད་ཁྱེད་རང་དུག་ལོག་སྐྱོ་པོ་ར་ཞིག་གོན་བྱས་ཕྱིན་པ་ཡིན་ན་ནང་ལོགས་བཏང་གི་མ་རེད་ཟེར་བ། དཔེ་དེ་དབྱེ་བ་ཕྱེ་བྱས་མི་ལ་ཨ་ནི་དུག་ལོག་ཅིག་ནས་མི་དེ་ཕྱུག་པོ་ཡིན་སྐྱོ་པོ་ཡིན་མཚོན་ཐུབ་མ་རེད་བ། ཡང་འདུག་ཕྱི་ལོགས་ནས་བལྟས་པ་ཡིན་ན་དུག་ལོག་སྐྱོ་པོར་འབྱོར། ཡིན་ནའི་ལས་དངུལ་ཁང་ནང་ད་དངུལ་ཏག་ཏག་ཡོད་རྒྱུ་འདྲ་ཡོད་རེད་བ། ཡིན་ནའི་ལས་ཁ་སང་སྒོ་ཕྱེ་དུས་ཙམ་པས་དབུ་འབྱེད་ཀྱི་མཛད་སྒོ་སྐབས་སུ་ཡིན་པ་ཡིན་ན་དཔེ་དེ་དབྱེ་བ་ཕྱེ་བྱས་ཡིན་པ་ཡིན་ན་དུག་ལོག་སྐྱོ་པོ་ར་ཞིག་གོན་བྱས་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ནང་ལོགས་མ་བཏང་ཡ་དང་ནང་ལོགས་འཛུལ་ཡས་ལས་པེ་ཤ་ལེན་ཨ་འདྲ་བྱེད་ཀྱི་འདུག་ག་བྱས་ཙང་ཡིན་པ་ཡིན་ན་ཨ་ནི་ད་ལྟ་Mall of Asia ལབ་དེ་ཡིན་པ་ཡིན་ན་ལས་ཡང་ཆུ་ནང་དིམ་བསྡད་འདུག་ག་དིམ་བསྡད་དུས་ཙམ་པ་ཡིན་པ་ཡིན་ན་མི་དེ་ཚོས་ད་འདི་ལབ་ཀྱི་འདུག་རེད་བ། ལས་རྒྱུ་འབྲས་ཁོ་རེད་ཟེར་གྱི་འདུག་གུས་མོ་ད་ཕ་གིར་ཕྱིན་མེད་པ་འགྲོ་དགོས་རྒྱུ་མཚན་ཅང་མི་འདུག་བྱས་ཙང་ཨ་ནི་སྦྱིན་བདག་དེ་ཚོ་ཡག་པོ་ཡོད་ས་མ་རེད། སེམས་ནག་འདྲ་ཡིན་ཟེར་བ། ཁོག་པ་ནག་པོ་འདྲ་འདྲ་རེད་ཤག་ཞུ་ཡ་ཡིན། ད་རྒྱ་གར་གྱི་ཨེམ་ཆི་ཞིག་འདུག་རེད་བ། སྒེར་གྱི་སྨན་ཁང་བཙུགས་རྒྱུ་བྱུང་། འོ་འདི་སྨན་ཁང་འདི་ཁོ་རང་ཆུ་ནང་དིམ་ཤག་ཟེར་བ། སྦེང་ལོར་ཡིན་པ་ཡིན་ན་ཁ་སང་ཆར་པ་བབས་བྱས་རེད་བ། ཁོ་ཡིན་པ་ཡིན་ན་ཨ་ནི་གཞུང་ལ་གཏུགས་བཞག་རེད་བ། ཁྲིམས་ལ་གཏུགས་བྱས་ཡིན་པ་ཡིན་ན་གཞུང་འདི་གཏུགས་བྱས་ཡིན་པ་ཡིན་ན་སྒོར་མོ་150,000་ཐམ་པ་ཚུར་འཁྱེར་ཤོག་ཟེར་བ། ཁོ་རང་གིས་150,000་ཡོད་པའི་ཨ་ནི་ཅ་ལག་ཚང་མ་ལོ་ཆུ་བརྒྱབ་བྱས་ཡིན་པ་ཡིན་ན་ཆུ་འབྲུ་དེ་ཡག་པོ་མ་བཟོས་བྱས་རེད་བ། རྒྱ་གར་གཞུང་གིས་ཡིན་པ་ཡིན་ན་ཆུ་འབྲུ་དེ་ཡག་པོ་མ་བཟོས་པའི་རྐྱེན་གྱིས་ཨ་ནི་ཆུ་དེ་ཡིན་པ་ཡིན་ན་ཁོ་རང་གི་སྨན་ཁང་ནང་ལོགས་ལ་འདུག་སེ་བྱས་ནས་ཆུ་ལོག་བརྒྱབ་བྱས་ཡིན་པ་ཡིན་ན་ཅ་ལག་ཚང་མ་འཕྲོ་བརླག་བཏང་ཤག་ཅ་ལག་ཡིན་པ་ཡིན་ན་ད་སྒོར་མོ་150,000་གི་ཅ་ལག་ཡོད་འདུག་བྱས་ནས་ཨ་ནི་རྒྱ་གར་གཞུང་ལ་ཡིན་པ་ཡིན་ན་ཁྲིམས་གཏུགས་ཤག་ཞུ་ཡ་ཡིན། ད་ཨེམ་ཆི་ལགས་དེ་ཚོ་ཡིན་པ་ཡིན་ན་ད་སློབ་སྦྱོང་ཡོད་རྒྱུ་མི་རེད་བ། ཡང་དེ་ཞིག་ཁྲིམས་གཏུགས་ཅིག་ཤེས་ཀྱི་ཡོད་རེད་བ། ཡིན་ནའི་ལས་མི་སེར་དཀྱུས་མ་དེ་ཚོ་ཡིན་པ་ཡིན་ན་སྙིང་རྗེ་ད་བཤད་ནུས་མ་རེད་བ། ཡང་བློ་ཁོག་ཡོད་མ་རེད་བ། བྱས་ཙང་ཨ་ནི་ཨ་འདྲ་རེད་ཤག་ཞུ་ཡ་ཡིན། རྒྱ་གར་ནང་ཡིན་པ་ཡིན་ན་ད་ད་ལྟའི་ཆ་ནས་དམིགས་བསལ་གྱི་ལྷོ་ཕྱོགས་ལ་ཡིན་པ་ཡིན་ན་ཆར་པ་ཞེ་པོ་ཅིག་བབས་ཀྱི་འདུག་ཁྱེད་རང་ཚོ་ག་པར་བཞུགས་ཡོད་པ་ཡིན་ནའི་ལས་ཨ་ནི་ཆར་དུས་སྐབས་སུ་ཡིན་པ་ཡིན་ན་སྐུ་གཟུགས་ཐུགས་ཅག་གནང་ཡ་རེད་བ། ཆར་པའི་དཀྱིལ་ལ་མ་འབག་ཡ་དང་ཨ་ནི་སྙུང་གཞི་ཆམ་པ་རྒྱག་ཡ་དང་འདྲ། ད་ལྟ་ཡང་རྒྱ་གར་ནང་ལ་ཏོག་དབྱིབས་ནད་དུག་ན་ཚ་སླེབས་ཡོད་རེད་ལབ་ནས་གནས་ཚུལ་ཞིག་འདུག་ག་ཁོ་རང་ཚོ་མི་ཁ་ཤས་ཅིག་ལ་བརྟག་དཔྱད་བྱས་རྗེས་ཏོག་དབྱིབས་ནད་དུག་སླེབས་ཡོད་རེད་ཟེར་གྱི། ཨ་ནི་གང་ལྟར་མ་ལྟར་ག་འདྲ་ཡིན་ན་གང་ཤེས། ཨ་ནི་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཁོ་རང་ཚོ་ད་ཨ་རི་གི་ཡང་གསར་འགྱུར་གསར་པ་ཞིག་འདུག་རེད་བ། ཁྲོམ་གྱི་སྲིད་ཇུས་གསར་པ་ཟེར་མ་རེད་པས། རྒྱལ་ཁབ་གོ་ལ་ཁྱོན་ཡོངས་ལ་ཡོད་པའི་ཨ་རིའི་གཞུང་ཚབ་ནས་ཡིན་པ་ཡིན་ན་དེ་ནང་བཞིན་གྱི་ད་ལྟ་སློབ་ཕྲུག་ཡོད་རེད་པ། ཨ་རི་ལ་སློབ་སྦྱོང་བྱེད་གར་འགྲོ་ཡས་ཀྱི་འདོད་པ་ཡོད་མཁན་གྱི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ད་ལྟ་ཡིག་ཚད་བཏང་དགོས་རེད་བ། ཊོ་ཧྥལ་བཏང་བྱས་ཡིན་པ་ཡིན་ན་ཨ་ནི་ཨ་རི་གི་སློབ་གྲྭ་ག་པར་ག་པར་ལ་ཡ་སྙན་ཞུ་བརྒྱབ་བྱས་ཡིན་པ་ཡིན་ན་ཚུད་པ་ཡིན་ན་ཨ་ནི་ཨ་རི་གི་གཞུང་ཚབ་ཟེར་བ་ US Embassy ལ་ཡིན་པ་ཡིན་ན་ཨིན་ཊར་བིའུ་འགྲོ་དགོས་ཟེར་བ། བཅར་འདྲི་རེད་བ། ཨིན་ཊར་བིའུ་འགྲོ་དགོས་ཟེར་ཙམ་པ་ཡིན་པ་ཡིན་ན་འདི་བཀག་སྡོམ་བྱས་པ་རེད་ཟེར། ཁྲོམ་རྒྱ་ཡིན་པ་ཡིན་ན་ད་གོ་ལ་ཡོངས་ཀྱི་ཁྱོན་ཡོངས་ལ་ཨ་ནི་ཨ་རི་སློབ་ཕྲུག་ཨ་རི་ལ་སློབ་སྦྱོང་བྱེད་གར་འགྲོ་ཡས་དེ་ཚོ་ཡིན་པ་ཡིན་ན་བཀག་བཞག་ཞུ་ཡ་ཡིན། ད་ལྟ་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཅིག་དེ་ག་རེ་འདུག་ཞུས་པ་ཡིན་ན་ཀིང་ཆཱལ་སི་ལབ་ཡོད་པ། ཁོ་རང་ཚོ་དབྱིན་ཇི་ལུང་པའི་རྒྱལ་པོ་གསུམ་པ་དེ་ཀིང་ཆཱལ་སི་ལབ། ཁོ་རང་ཡིན་པ་ཡིན་ན་ད་ལྟ་ཁེ་ན་ཌ་ལ་ཕེབས་བྱས་གཏམ་བཤད་ཅིག་གནང་བཞག་རེད་པ། གཏམ་བཤད་དེ་ཡིན་པ་ཡིན་ན་ད་ད་ལྟ་སྔོན་མ་དེ་ཡིན་པ་ཡིན་ན་སྲིད་འཛིན་ཁྲོམ་ཡིན་པ་ཡིན་ན་ཁེ་ན་ཌ་དེ་མངའ་སྡེ་51་པ་བྱེད་དགོས་ཡོད་ཟེར་བྱས་འཇིགས་སྐུལ་བྱེད་རྒྱུ་ཞིག་རེད་པ། འོ་འདི་ལ་མཐའ་གཅིག་ཏུ་ད་དགག་པའི་རྣམ་པ་ཅིག་བྱས་བྱས་ཡིན་པ་ཡིན་ན་ཁེ་ན་ཌ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་པའི་རྣམ་པ་ཅིག་རེད་ཤག་ཟེར་བ། དེ་ནང་བཞིན་ཁེ་ན་ཌ་དེ་ཡིན་པ་ཡིན་ན་རང་ཐག་རང་གཅོད་ཟེར་འདུག་བ། Self determination། འོ་འདི་ཡིན་པའི་སྒང་ལ་རང་ཐག་རང་གཅོད་ཀྱི་རྒྱལ་ཁབ། རང་དབང་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་དེའི་ཆེད་དུ་རྒྱབ་སྐྱོར་གནང་ཡ་ཆེད་དུ་ཡིན་པ་ཡིན་ན་ཁེ་ན་ཌ་གི་སྲིད་བློན་ཁོང་གིས་ཡིན་པ་ཡིན་ན་གདན་འདྲེན་ཞུས་འདུག་བ། ཀིང་ཆཱལ་སི་གསུམ་པ་རེད་བ། དབྱིན་ཇིའི་རྒྱལ་པོ་གསུམ་པ་ཁོང་གིས་ཨ་ནི་ཁེ་ན་ཌ་ལ་ཡིན་པ་ཡིན་ན་གཏམ་བཤད་ཅིག་གནང་སོང་རེད་བ། གྲོས་ཚོགས་ལ་ཡིན་པ་ཡིན་ན་གཏམ་བཤད་དེ་ནང་ལ་ཨ་ནི་ག་རེ་གསུངས་སོང་ལབ་པ་ཡིན་ན་ཁ་སང་ད་ཁྲོམ་གྱིས་ཡིན་པ་ཡིན་ན་ཁེ་ན་ཌ་ད་ཡིན་པ་ཡིན་ན་ཨ་རིའི་མངའ་སྡེ་51་པ་དེ་བྱེད་དགོས་ལབ་རེད་བ། ད་ཁེ་ན་ཌ་དཔལ་འབྱོར་ཉམས་རྒུད་ཤུགས་ཆེན་པོ་ཅིག་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཁེ་ན་ཌ་ལ་རྒྱབ་སྐྱོར་མཚོན་ཡ་ཆེད་དུ་ཡིན་པ་ཡིན་ན་ཀིང་ཆཱལ་སི་གསུམ་པ་དེ་ག་རེ་གསུངས་སོང་ལབ་པ་ཡིན་ན་ཁེ་ན་ཌ་དེ་ཡིན་པ་ཡིན་ན་ད་ལྟའི་ཆ་ནས་ཡིན་པ་ཡིན་ན་ཨ་ནི་ད་དཀའ་ངལ་ཆེ་ཤོས་ཀྱི་དུས་ཚོད་ཅིག་སླེབས་བསྡད་ཡོད་རེད་ཟེར་བ། དམངས་གཙོའི་ཐོག་ནས་ཡིན་པ་ཡིན་ནའི་རེད། སོ་སོ་གཞུང་གི་ཡིན་པ་ཡིན་ནའི་རེད། རང་ཐག་རང་གཅོད་ཡིན་པ་ཡིན་ནའི་རེད། རང་དབང་གི་ལུང་པ་ད་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་བ། ཁེ་ན་ཌ་དེ་ཡིན་པ་ཡིན་ན་དབྱིན་ཇི་ལུང་པ་ཡིན་པ་ཡིན་ན་མཐའ་གཅིག་ཏུ་ཡིན་པ་ཡིན་ན་ཁེ་ན་ཌ་ལ་རྒྱབ་སྐྱོར་གནང་གི་ཡིན་ཟེར་བ། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་སྨན་བཅོས་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་རྒྱབ་སྐྱོར་གནང་ཡིན་གསུངས་སོང་། དབྱིན་ཇི་ལུང་པའི་རྒྱལ་པོས་ག་རེ་གསུངས་སོང་ལབ་པ་ཡིན་ན་ཁེ་ན་ཌ་དེ་ཡིན་པ་ཡིན་ན་ལུང་པ་དམངས་ག་རེ་རང་དབང་ཅན་གྱི་ལུང་པ་ཅིག་རེད་ཟེར་བ། དེ་ནང་བཞིན་གྱི་ཡིན་པ་ཡིན་ན་དབྱིན་ཇི་ལུང་པས་ཡིན་པ་ཡིན་ན་ཁེ་ན་ཌ་ལ་རི་བིལ་ཌིང་ཟེར་བ་བསྐྱར་གསོ་བྱས་དང་དེ་ནང་བཞིན་གྱི་རི་ཨར་མིང་ད་དམག་སྒང་ལ་ཡིན་པ་ཡིན་ནའི་ལས་གོ་མཚོན་མང་པོ་ཅིག་དགོས་རེད་བ། འདི་ག་རོགས་པ་བྱས་བྱས་རི་ཨིན་ཝེས་ཊིང་ལབ་ཡིན་ན་ད་འགྲོ་སོང་བཏང་ཡ་མང་པོ་ཅིག་ཡོད་རེད་བ། འོ་འདི་ག་ལ་རོགས་པ་བྱས་ཡིན་གསུངས་སོང་། ཁོ་རང་ཚོ་ནི་ད་རྒྱ་ནག་ལ་ཉེ་ཆར་བྱུང་བའི་གནས་ཚུལ་ཛ་དྲག་ཆེན་པོ་ཞིག་འདུག་ཞུ་ཡས་ཡིན། ད་འདི་མཉམ་སྤྱོད་ཞུ་ཡས་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། ག་ཅི་ཞུས་པ་ཡིན་ན། ད་ལྟ་མང་ཆེ་ཅིག་སྤུ་གུ་རྩེད་མོ་རྩེ་ཡིན་པ་ནས་རེད། རྒྱ་གར་ནང་ཡོད་རྒྱུ་ཚང་མ་Made in China་རེད་བ། རྒྱ་ནག་ནང་ནས་བཟོས་རྒྱུ་རེད་བ། བྱས་ཙང་ད་ལྟ་རྩེད་མོ་རྩེ་གསར་པ་ཞིག་འདུག་རེད་བ། ཁོ་རང་ཚོ་རྩེད་མོ་རྩེ་གསར་པ་དེ་ག་རེ་འདུག་ལབ་ན་དར་སོ་བྱེད་ཡོད་ཟེར། ཕལ་ཆེར་དེ་ལག་པས་རྩེ་རེས་ཞིག་འདུག་ག་གཉེན་ཉེ་ལ་ལབ་འདུག་རེད་བ། རྒྱ་སྐད་ནང་བཤད་པ་ན་གཉེན་ཉེ་ལ་ལབ་ཡིན་ན། རྩེ་རེས་ཡིན་པ་ན་སྐྱིད་པོ་བྱུང་ཡ་བྱུང་བ། ལ་ལབ་ན་སྐྱིད་པོ་བྱུང་ཟེར་བ་རེད་བ། བདེ་སྐྱིད་བྱུང་། འོ་འདི་ཡིན་པ་ན་དེ་རིང་ཁ་སང་དར་སོ་ཆེན་པོ་ཞེ་པོ་ཡོད་ས་རེད། སྤུ་གུ་ཆུང་ཆུང་དགའ་པོ་ཞེ་པོ་བྱས། སློབ་གྲྭ་འགྲོ་མཁན་སྤུ་གུ་ཡིན་པ་ཡིན་ནའི་རེད། མི་རྒན་པ་ཡིན་ནའི་རེད་པས། དེ་ད་ཉིན་མོ་ཉིན་གང་ལས་ཀ་རེ་ཕྱིན། དཀའ་ལས་ཁག་ནང་སླེབས་དུས་འདྲ་རྩེ་རེས་བྱས་བསྡད་པ་ན་ཅིག་སེམས་པ་ལྷོད་ལྷོད་རེ་ཆགས་བྱས་སྐྱིད་པོ་ཡོད་ས་རེད་བ། དེ་ནང་བཞིན་གྱི་ཅ་ལག་དེ་ལ་ཡིན་པ་ཡིན་ནའི་ལས་ཨ་ནི་བཟོ་ལྟ་འདྲ་མི་འདྲ་འདུག་ཞི་མིའི་ལག་པའི་བཟོ་ལྟ། ད་ཨ་ལད་པད་ཀོ་བཟོ་ལྟ་བཟོ་ལྟ། མོག་མོག་གི་བཟོ་ལྟ་བཟོ་ལྟ། ད་དཔེ་འདྲ་མི་འདྲ་བཟོས་བྱས་རེད་བ་རྒྱ་མིས། ད་དེ་བཟོས་བྱས་ཡིན་པ་ཡིན་ན་ཁྲོམ་རའི་ནང་སླེབས་དུས་ཙམ་པ་ཡིན་པ་ན་སྤུ་གུ་དེ་ཚོ་དཔེ་དགའ་པོ་བྱས་འདུག་ག་དགའ་པོ་བྱས་བྱས་ཡིན་པ་ན་དམིགས་བསལ་གྱི་ད་ལྟ་ཊིག་ཊོག་ཟེར་བ་དར་རྒྱས་ནང་ཡིན་པ་ཡིན་ན་དེ་འདྲའི་བརྙན་ཐུང་བཟོ་མཁན་དེ་འདུག་ག་ཁོ་རང་ཚོ་བརྙན་ཐུང་བཟོ་མཁན་དེ་ཚོ་ཡིན་པ་ཡིན་ན་ཨ་ནི་བཟོ་གྲྭ་ནས་ཉོས་བྱས་རེད་བ། མང་པོ་ཞེ་པོ་ཅིག་ཉོས་བྱས་ཡིན་པ་ཡིན་ན་ཨ་ནི་བཟོ་གྲྭ་ནས་ཡིན་པ་ཡིན་ན་བཟོ་ལྟ་འདྲ་མི་འདྲ་ད་འདྲ་སྟོན་གྱི་འདུག་ག་ཡང་བཟོ་ལྟ་འདྲ་མི་འདྲ་ཚོན་ཁྲ་འདྲ་མི་འདྲ་སྟོན་དུས་ཙམ་པ་ཡིན་པ་ན་མོ་རང་བུད་མེད་ཞིག་འདུག་རེད་བ། བརྙན་ཐུང་བཟོ་མཁན་ཅིག་འོ་འདི་ཉོས་བཞག་ཟེར་བ། རྟག་པར་བཟོ་གྲྭ་ནས་གསར་པ་ག་རེ་སླེབས་ནས་ཉོས་བྱས་ཡིན་པ་ཡིན་ན་མོ་རང་གི་བརྙན་ཐུང་ནང་ལ་མཉམ་སྤྱོད་བྱེད་ཀྱི་འདུག་སྤྱི་ཚོགས་དྲ་ལམ་ནང་ཡིན་པ་ཡིན་ན། འོ་དེ་རིང་གསར་པ་ཞིག་སླེབས་འདུག་ག་དེ་རིང་ཡིན་པ་ཡིན་ན་ལག་པ་འཆང་ན་འདྲ་ཞིག་འདུག་འདི་ཚོན་ཁྲ་འདྲ་ཞིག་ལག་པ་འཆང་ན་སྔོན་མ་འདི་སླ་པོ་ཡིན་པ། དེ་རིང་འདི་སོབ་སོབ་རེད་ཤག་ཟེར་ཅིག་ཡོད་པ། འོ་འདི་ཁྱད་ཆོས་འདྲ་མི་འདྲ་ཡོད་རྒྱུ་དང་བཟོ་ལྟ་འདྲ་མི་འདྲ་ཡོད་རྒྱུ་ཚང་མ་ལོ་བརྙན་ཐུང་ནང་མཉམ་སྤྱོད་བྱས་བྱས་ཡིན་པ་ཡིན་ན་མོ་རང་གི་བརྙན་ཐུང་འདི་ནང་བཙོང་གི་འདུག་རེད་བ། བཙོང་དུས་ཙམ་པ་ཡིན་པ་ཡིན་ན་མི་མང་པོ་ཅིག་གིས་ཉོ་གི་འདུག་མོ་རང་རྩ་ནས་ཡིན་པ་ཡིན་ན། ཉོས་བྱས་མིན་ན་ད་མོ་རང་ཕལ་ཆེར་ལོ་གཅིག་རིང་ག་དེའི་ལས་ཀ་བྱས་བསྡད་ཡིན་ཟེར་བ། བཙོང་ཡ་བྱས་ཨ་ནི་མི་ལ་ཁྱད་ཆོས་འདྲ་མི་འདྲ་དེ་མཉམ་སྤྱོད་བྱས་དེ་ཡིན་པ་ཡིན་ན། འོ་འདི་བྱས་བྱས་ཡིན་པ་ཡིན་ན་ཨ་ནི་ཁ་སང་ཉེ་ཆར་རང་རེད། ག་རེ་བྱས་འདུག་ལབ་ཡིན་ན་མོ་རང་གློ་ལ་འདི་ཆགས་བཞག་ས། ཁོ་རང་ཚོ་སྐྲན་ནད་ཕོག་བཞག་ས། སྐྲན་ནད་ཕོག་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་མོ་རང་སྨན་ཁང་ནང་ཕྱིན་བྱས་ཡིན་པ་ཡིན་ན་ཨེམ་ཆི་ལགས་ཀྱིས་ད་ཁྱེད་རང་སྐྲན་ནད་ཕོག་བཞག་ཟེར་དུས་ཡིན་པ་ཡིན་ན་ཨ་ནི་ད་རྒྱ་གར་ཟེར་ཨ་ནི་ཡིན་པ་ཡིན་ན་རྒྱ་ནག་ལ་རྦད་དེ་སྐད་གྲགས་བཞག་ཤག་རེད་བ། ད་འདི་རྩེད་མོ་མ་རྩེ། རྒྱ་ནག་གཞུང་ཁོ་རང་ཡིན་པ་ཡིན་ན་བཀག་སྡོམ་བྱས་དང་འདི་རྩེད་མོ་མ་རྩེ་ཟེར་བ། ཨ་ནི་གསར་འགྱུར་སྤེལ་བཞག་ཞུ་ཡ་ཡིན། འདི་ཞེད་སྣང་ཚ་པོ་ག་ཚོད་བཟོས་མེད་རེད་བ། རྩེད་རིགས་འདི་མིན་ན་འདུག་བྱས་ནས་བཟོ་གྲྭ་དེ་ཚོས་འདི་ནང་ལོགས་ལ་ལག་པ་བཙིར་དུས་ཅིག་ཚོར་སྣང་སྐྱིད་པོ་ཞིག་སླེབས་ཡོད་རེད་བ། འོ་འདི་ནང་ལ་རྫས་རིགས་མེ་ཐ་ནོལ་ལབ་ཞིག་འདུག་རེད་བ། འོ་འདི་བླུགས་བཞག་རེད་བ། ཇ་ཆོན་ཟེར་གྱི་རྒྱ་སྐད་ནང་ཡིན་མིན་ན། ད་འདི་ཡིན་མིན་ན་ཕོར་མུ་ལ་ཟེར་བ་འདི་CH2O་རེད་ཤག་ད་ཁྱེད་རང་ཚོ་མཁྱེན་གྱི་རེད་བ། འོ་འདི་བྱས། འོ་འདི་ཡིན་མིན་ན་རྫས་རིགས་དཔེ་ཞེད་སྣང་ཚ་པོ་རེད་ཟེར་བ། ཀེ་མི་ཀལ་ལབ་རེད་བ་ཁོ་རང་ཚོ། འོ་འདི་ཡིན་མིན་ན་ང་ཚོས་གལ་སྲིད་རྩེད་མོ་རྩེ་ཡིན་མིན་ན། ད་འདི་རྩེད་མོ་རྩེ་ཡིན་མིན་ན་རྩེད་རིགས་ཡིན་མིན་ན་ཨ་ནི་དྲི་མ་སྣུམ་ལག་པའི་ཁར་སྦྱར་བྱས་རེད་བ། ལག་པའི་ཁར་སྦྱར། ལག་པའི་ཁར་སྦྱར་རྒྱུ་འདི་ལག་པ་མ་བཀྲུས་བྱས་སྤུ་གུ་ཡིན་མིན་ན་ཡང་རྔན་པ་ཟ་བྱེད་རེད་བ། ཨ་ནི་ཁ་ནང་འཛུལ་ཡས་བྱས་རེད་བ། ཨ་ནི་དྲི་མ་འདི་སྣུམ་ཡས་བྱས། དྲི་མ་སྣུམ་གྱི་རེད་བ། དྲི་མ་འདི་ཤུགས་ཆེན་པོ་བྱོས་ཟེར་བ། འོ་འདི་བྱས་ནས་ཨ་ནི་ད་ལྟ་སྣ་བུག་ནས་འཇིབ་དུས་ཙམ་པ་ཡིན་མིན་ན་ཨ་ནི་ང་ཚོའི་གློ་བ་ལ་ཡིན་པས་ན་ཨ་ནི་འདི་ཀེན་སར་ཆགས་རེད་ས། སྐྲན་ནད་ཕོག་གི་རེད་ས། དེ་ནང་བཞིན་གྱི་ཨ་ནི་ན་ཚ་འདི་ན་ཡ་ལ་ཡིན་པས་ན་ནད་རྟགས་འདི་ག་རེ་འདུག་ལབ་ཡིན་ན་གློ་མང་པོ་རྒྱག་ཡ་བྱས། མགོ་ཡུ་འཁོར་ཡ་བྱས། མིད་པ་ན་ཡ་བྱས་རེད་བ། ཨ་ནི་མིག་ན་ཡ་བྱས་རེད་བ། མིག་མ་མཐོང་ཡ་དང་འདི་བྱེད་དགོས་རེད་ས། སྤུ་གུ་རྒྱ་ནག་ལ་ཡིན་པས་ན་སྤུ་གུ་མང་པོ་ཞེ་པོ་ཅིག་ལ་ཨ་ནི་ན་ཚ་འདི་ཕོག་བཞག་ཞུ་ཡ་ཡིན། ཆུང་ཆུང་འདྲ་ཕ་མ་དེ་ཚོ་ངུ་གི་འདུག་བ། ཡང་བརྙན་ཐུང་ནང་འདུག་ངུས་བྱས་ཡིན་པས་ན་འོ་ནས་ད་འགྱོད་པ་སྐྱེ་གི་འདུག་ཟེར་བ། འདི་འདྲ་མ་འདྲ་སྤྲད་བྱས་ཡིན་པ་ནི་སྙིང་རྗེ་མོ་ཞིག་འདུག་ཡིན་ནའི་ལས་འདི་སྐྱོན་རྒྱག་པ་རེད་བསམ་མ་སོང་ལབ་འདུག་ར། དེ་ནང་བཞིན་གྱི་ཨ་ནི་ར་ཤིས་ལབ་འདུག་འདི་མང་པོ་རྩེད་མོ་རྩེ་ར་འདི་ལ་དམར་པོ་ཆགས་ཡོད་ཟེར་བ། ཁོ་རང་ཚོ་ཀེ་མི་ཀལ་རྫས་རིགས་འདི་ཤུགས་ཆེ་དྲགས་ནས། དབུགས་བཏང་ཡ་གི་ན་ཚ་ན་གི་རེད་ས། ཨ་སི་ཐ་མ་ཟེར་འདུག་འོ་ནི་ཚོ་དབུགས་བཏང་ཡ་བྱས། དེ་ནང་བཞིན་གྱི་ཨ་ནི་ད་ཀེན་སར་ན་འདུག་ཡང་ད་ལྟ་རྒྱ་ནག་ལ་ཡིན་པ་ཡིན་ནའི་ལས་མི་མང་པོ་ཞེ་པོ་ཅིག་འོ་འདི་ན་བཞག་དམིགས་བསལ་གྱི་སྤུ་གུ་འདི་ཚོ་ཡིན་པ་ཡིན་ན། བྱས་ཙང་གལ་སྲིད་ཁྱེད་རང་ཚོས་གཟིགས་ཡོད་ན་ད་ལྟ་ཨེ་མ་ཛོན་ནང་ལ་བཙོང་ཡ་འདུག་རེད་བ། ཅ་ལག་འདྲ་སྤུ་གུ་ལ་གཟིགས་ཀྱི་ཡོད་ན་འདུག་སེ་ལེམ་ཡས་ཞིག་འདུག་འོ་འདི་ཁྱོན་ནས་རང་སྤུ་གུ་ལ་སྤྲད་མ་གནང་ཞུ་ཡ་ཡིན་རེད་བ། གལ་སྲིད་ཁྱེད་རང་སྤུ་གུ་འདི་རྩེད་མོ་རྩེ་བྱས་ཨ་ནི་ལག་པ་འཆང་བྱས་རེད་བ། ཡང་འདི་ཁ་ལག་ཟ་བྱས་ལག་པ་མ་བཀྲུས་བྱས་གློ་ལ་ཡིན་པ་ཡིན་ན་སྐྲན་ནད་ཕོག་འདུག་རྒྱ་ནག་ཤར་ཕྱོགས་ལ་ཡོད་པའི་རྫས་འགྱུར་བཟོ་གྲྭ་ཆེན་པོ་ཅིག་ཡིན་པ་ཡིན་ན་ཨ་ནི་འཐོར་ཤག་ཟེར་བ། ཨེགས་པི་ལོ་ཌི་ལབ་ན་འཐོར་བ་རེད་བ། འཐོར་བའི་གནས་ཚུལ་ཞིག་འདུག་སོང་འདི་གསན་རོགས་གནང་། རྫས་འགྱུར་གྱི་བཟོ་གྲྭ་འདི་ཡིན་པ་ཡིན་ན་འཐོར་བྱས་རེད་བ། རྦད་དེ་ནང་ལོགས་ད་རྫས་རིགས་འདྲ་མ་འདྲ་ཡོད་རེད་བ། འོ་འདི་འཐོར་བྱས་ཡིན་པ་ཡིན་ན་བཟོ་གྲྭ་འདི་རྦད་དེ་ཆེན་པོ་ཞེ་པོ་ཞིག་འདུག་རེད་བ། འཐོར་བྱས་ཡིན་པ་ཡིན་ན་ནང་ལོགས་ལ་མི་ལྔ་གྲོངས་ཤག་ཟེར་བ། དེ་ནས་ཡིན་པ་ཡིན་ན་མི་དྲུག་ཡིན་པ་ཡིན་ན་ད་བརླག་ཤག་ཟེར། ད་ལྟའི་ཆ་ནས་རེད་བ། རྒྱ་ནག་ལ་ཡིན་པ་ཡིན་ན། འོ་འདི་ཡིན་པ་ཡིན་ན་ཁ་སང་གི་གནས་ཚུལ་རེད་ཤག་ཁོ་རང་ཚོ། རྫས་འགྱུར་གྱི་བཟོ་གྲྭ་འཐོར་ས་དེ་ཡིན་པ་ཡིན་ན་ཧྲན་ཏུང་ནང་ལོགས་རེད་ཤག་རེད་བ། ཨ་ནི་ཀའོ་མིང་ཞེས་པའི་གྲོང་ཁྱེར་ཞིག་འདུག་འོ་འདི་ནང་ལོགས་ཡིན་པ་ཡིན་ན་དེ་ལ་ཡིན་པ་ཡིན་ན་ཨ་ནི་འཐོར་ཤག་ཁོ་རང་ཚོ། རྒྱ་མི་ལྔ་ཤི་ཤག་ར། རྒྱ་མི་ལྔ་ཤི་བྱས་ཡིན་མིན་ན་མི་19་ལ་རྨས་སྐྱོན་ཚབས་ཆེན་ཕོག་ཤག་ཧྲན་ཏུང་ནང་ཡོད་པའི་རྫས་འགྱུར་གྱི་བཟོ་གྲྭ་འཐོར་སྐྱོག་དེ་ཡིན་མིན་ན་ཨ་ནི་ཁ་སང་ཡིན་མིན་ན་དེ་ཁོ་རང་ཚོ་ཁང་པ་རྦད་དེ་འཐོར་ཤག་ར། འཐོར་བྱས་ཡིན་མིན་ན་ཨ་ནི་སྤྱི་ཚོགས་དྲ་ལམ་ནང་རྦད་དེ་ཞེ་པོ་ཅིག་ཕར་ཚུར་བསྐུར་འདུག་ཟེར། བརྒྱུད་སྐུར་ཞེ་པོ་ཅིག་བྱེད་ཀྱི་འདུག་བརྙན་ཐུང་དེ་ཡིན་མིན་ན། མེ་གསོད་རུ་ཁག་དང་ཨ་ནི་ཉེན་རྟོག་པ་མང་པོ་ཅིག་མོ་ཊ་55་ཁྲིད་བྱས་ཡིན་མིན་ན། མི་232་ཡིན་མིན་ན་ཕ་གི་ལ་སླེབས་ཤག་ཟེར་བ། སླེབས་བྱས་ཡིན་མིན་ན་ཨ་ནི་མེ་བསད་དང་མི་སྐྱོབ་ཡས་ཀྱི་ལས་ཀ་མང་པོ་ཅིག་བྱེད་བསྡད་ཤག་དེ་ནས་ཡིན་མིན་ན་ད་ལྟ་མགྲོན་ཁང་ཅིག་ནང་ལས་ཀ་བྱེད་མཁན་གྱི་བུད་མེད་ཅིག་གིས་ག་རེ་ལབ་འདུག་ལབ་ཡིན་ན། མགྲོན་ཁང་འདི་དང་ད་ལྟ་རྫས་རིགས་ཀྱི་བཟོ་གྲྭ་ཅིག་ཡོད་རེད་བ། ཁོ་རང་ཚོ་འཐོར་ས་ཅིག་འོང་དེ་ཡིན་མིན་ན་ཀི་ལོ་མི་ཊར་3.5་ཙམ་ཡོད་རེད་ཟེར། ཁྱད་པར་ཐག་རིང་འདུག་རེད་བ། དེ་ནས་ཡིན་མིན་ན་བུ་མོ་དེ་ག་རེ་ལབ་འདུག་ལབ་ཡིན་ན། གསར་ཁང་ནང་ལ་མོ་རང་ལས་ཀ་བྱེད་དུས་ཙམ་པ་ཡིན་མིན་ན་ཨ་ནི་བཟོ་གྲྭ་འཐོར་སྐྱོག་ཅིག་ཡོད་མ་རེད་པས། རྫས་རིགས་ཀྱི་བཟོ་གྲྭ་འཐོར་སྐྱོག་གི་སྐད་དེ་གོ་སོང་ཟེར་བ། གོ་བྱས་ཡིན་པས་ན་ཨ་ནི་ཞེད་སྣང་ཞེ་པོ་ཅིག་སྐྱེས་སོང་ཟེར་འདུག་གསར་ཁང་ནང་ལ་འགྲེལ་བཤད་བྱས་ཤག་དེ་ནས་ད་ཡང་ལས་ཀ་བྱེད་མཁན་ཁོ་རང་ཚོ་བཟོ་གྲྭ་གཞན་པ་ཞིག་འདུག་རེད་བ། ཀི་ལོ་མི་ཊར་6་ཙམ་ཡོད་ཀྱི་བཟོ་གྲྭ་དེ་ནང་ལ་བཟོ་མི་གཅིག་ལ་ཨ་ནི་བཅར་འདྲི་ཞུས་འདུག་བ། བཅར་འདྲི་ཞུ་དུས་ཙམ་པ་ཡིན་མིན་ན་ག་རེ་ལབ་འདུག་ལབ་ཡིན་ན། ཨ་ནི་བང་ལབ་ཅིག་དཔེ་འཐོར་སོང་། འཐོར་སྐྱོག་བང་ལབ་འཐོར་སྐྱོག་ཅིག་གི་ཨ་ནི་སྐད་ཅིག་གོ་སོང་ཟེར་བ། གོ་དུས་ཙམ་པ་ཡིན་མིན་ན་ད་དེ་དཔེ་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་ཨ་ནི་ད་ཁང་པ་ཁོ་རང་འགུལ་སྐྱོད་རྒྱབ་ཡས་ཅིག་མེད་པས་འོང་དེ་ཚོར་སྣང་ཤུགས་ཆེན་པོ་ཞིག་སྐྱེས་སོང་། དེ་ག་ཅིག་གི་བཟོ་གྲྭ་ཆེན་པོ་ཅིག་འཐོར་ཤག་རྒྱ་ནག་ནང་ཡིན་པས་ན། རྒྱ་མིའི་གི་རྫས་འགྱུར་བཟོ་སའི་བཟོ་གྲྭ་ཆེན་པོ་ཞིག་འདུག་ག་འོང་དེ་མིན་ན་2019་སྤྱི་ཟླ་8་པའི་ནང་ཡིན་པས་ན་ཨ་ནི་གསར་འཛུགས་བྱེད་རྒྱུ་རེད་ཟེར་བ། དེ་མིན་ན་ཨེ་ཀ་46་ཙམ་ཡོད་ཀྱི་ས་ཆ་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་བ། བྱས་ཨ་ནི་དེ་ཡིན་པས་ན་འདི་ནང་ལོགས་ལས་ཀ་བྱེད་མཁན་མི་300་ཙམ་ཡོད་རེད་ཟེར། ཨ་ནི་ད་རྫས་འགྱུར་འདྲ་མི་འདྲ་བཟོ་སའི་གི་ཨ་ནི་བཟོ་གྲྭ་ཆེན་པོ་ཅིག་རེད་ཤག་ཟེར་བ། ད་དེ་ཡིན་པས་ན་རྦད་དེ་འཐོར་ཤག་ཁ་སང་ཡིན་པས་ན། འོ་འདྲ་རེད་ཤག་ཁོ་རང་ཚོ། བཟོ་གྲྭ་དེ་ནས་ཐོན་ཁུངས་ཟེར་མ་རེད་པས། ཁོ་རང་པོ་ཌག་ཟེར་བ། པོ་ཌག་དེ་ཅ་ལག་དེ་ག་རེ་བཟོ་འདུག་ལབ་ན་པེས་ཊི་སའིཌ་ཟེར་འདུག་བ། ཤིང་འབུ་བསད་དང་ཨ་ནི་ཚལ་ཡིན་པས་ན་མགྱོགས་པོ་སྐྱེ་དང་ཡོད་རེད་པ། རྫས་རིགས་རྫས་འགྱུར་འདྲ་མི་འདྲ་བཟོ་གི་རེད་ཟེར། དེ་ནས་ན་ཕར་མ་སུ་ཊི་ཀལ་ཟེར་འདུག་བ། སྨན་རིགས་ཡོད་པ་ཁོ་རང་ཚོ་འདྲ་མི་འདྲ་བཟོ་གི་རེད་ཟེར། རྫས་འགྱུར་འདྲ་མི་འདྲ་དང་སྨན་འདྲ་མི་འདྲ་དང་ཨ་ནི་ད་ཞིང་ཁའི་ནང་གཏོར་ཡས་སྨན་འདྲ་ཡོད་རེད་པ། འོ་འདི་འདྲ་འདྲ་མི་འདྲ་བཟོས་བསྡད་མཁན་གྱི་བཟོ་གྲྭ་ཅིག་རེད་ཤག་ཨ་ནི་ཁ་སང་ཡིན་པས་ན་འདི་འཐོར་བྱས་ཡིན་པས་ན་ཏག་ཏག་ཆགས་ཤག་དཀོན་མཆོག་མཁྱེན། འོ་འདྲ་རེད་ཤག་ཁོ་རང་ཚོ་བཟོ་གྲྭ་འདི་འཐོར་བྱས་ལག་པ་ལེན་མེད་ཀྱོག་ཆགས་ཤག་ཁོ་རང་ཚོ་ཡང་གཏམ་བཟང་ཞིག་འདུག་ར། ཡུཀ་རེན་ལ་ཡིན་པས་ན་གཏམ་བཟང་དེ་ག་རེ་འདུག་ལབ་ཡིན་ན། ཁ་སང་ཡུཀ་རེན་དང་ཨུ་རུ་སུ་གི་བཙོན་པ་ཡོད་རེད་པ། ད་ཡུཀ་རེན་གྱི་དམག་མི་འདྲ་ཨུ་རུ་སུ་གི་འཇུས་ཀྱོག་འདྲ་ཡོད་རེད་པ། ཨུ་རུ་སུ་གི་དམག་མི་ཡུཀ་རེན་གྱི་འཇུས་ཀྱོག་དེ་གཉིས་གཉིས་ཡིན་པས་ན་ཕར་ཚུར་བརྗེ་པོ་རྒྱག་མི་2000་ཙམ་ཡིན་པས་ན་ཕར་ཚུར་བརྗེ་པོ་རྒྱག་ཤག་ཞུ་ཡ་ཡིན་ར། ད་དེ་ཡིན་པས་ན་གཏམ་བཟང་ཅིག་རེད་ཤག་ཁོ་ཚོ་ཡིན་པས་ན་རྦད་དེ་མིག་ཆུ་བཏང་བྱས་རེད་པ། བརྙན་ཐུང་འདྲ་མཐོང་ཡ་འདུག་ནང་མི་མཐོང་རེད་པ། འཐམས་བྱས་རེད་པ། སེམས་པ་སྐྱོ་ཡ་ཞིག་འདུག་ཞུ་ཡ་ཡིན། ཡིན་ནའི་ལས་ཁ་སང་ཡིན་པས་ན་ད་མི་2000་ཙམ་ཕར་ཚུར་བརྗེ་པོ་བརྒྱབ་ཚར་བ་ར། བརྗེ་པོ་བརྒྱབ་ཚར་དུས་ཙམ་པ་ཡིན་པས་ན་ཡང་ད་ལྟ་ཨུ་རུ་སུ་གི་ཁོ་པུ་ཏིན་ལབ་དེ་ཡིན་པས་ན་ཡུཀ་རེན་གྱི་ཀི་ཝི་ལབ་ས་ཆ་ཞིག་འདུག་ག་ཁོ་རང་ཚོ་གྲོང་ཁྱེར་དེ་ནས་འོང་དེ་ལས་ན་བམ་གཏོར་ཤག་ཟེར་བ། བམ་དེ་ཡིན་པས་ན་རྦད་དེ་ཡུཀ་རེན་དང་དམག་བྱུང་བྱས་ཡིན་པས་ན་ཉེ་བའི་ལོ་ཤས་ནང་ཡིན་པས་ན་ཞེད་སྣང་ཚ་ཤོས་དེ་རེད་ཟེར། མི་མང་པོ་ཅིག་གྲོངས་ཤག་རེད་པ། ཨ་ནི་དེ་བྱས་ཤག་ཁོ་རང་ཚོ་བམ་དེ་ཡིན་པས་ན་དེ་ཞེད་སྣང་ཚ་ཤོས་ཅིག་རེད་ཤག་རེད་པ། ཨ་ནི་ཌྲོན་ལབ་རེད་པ། ཌྲོན་ལབ་དེ་གནམ་ནས་འཕུར་ཡས་ཡོད་རྒྱུ་དེ་མང་པོ་ཞིག་བཏང་ཤག་འོ་དེའི་རྐྱེན་པས་ཡིན་པས་ན་ཨ་ནི་ཧྥ་རན་སི་བྱས། དེ་ནང་བཞིན་འཇར་མ་ནི་བྱས། ཨ་རི་བྱས་ཡིན་པས་ན་ཨ་ནི་ཡུཀ་རེན་ལ་རོགས་པ་བྱས་བྱས་ཡིན་པས་ན་དམག་གི་ཐོག་ནས་གོ་མཚོན་ཐོག་ལ་རོགས་པ་བྱེད་ཀྱི་ཡིན་ཟེར་བ། ཁྲོམ་གྱིས་ཡིན་པས་ན་ལས་པུ་ཏིན་ལ་ཡིན་པས་ན་ཁོ་དངོས་གནས་ཁོ་ར་ད་ཁ་དན་ཚིག་ལ་མ་གནས་མཁན་ཅིག་རེད་ཤག་གསུངས་ཤག་ཁོ་རང་ཚོ་རྒྱ་གར་ནང་ལ་གྱོད་གཞི་ཅིག་འདུག་ར། སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་གྱོད་གཞི་དེ་ཡིན་པས་ན་ཨ་ནི་ཝེ་ཌིང་བོམ་ཟེར་འདུག་ཨ། ཆང་སའི་འབར་རྫས་ལབ་ནི་ད་གྱོད་གཞི་ཅིག་འདུག་འོ་འདི་སྐད་གྲགས་ཆེན་པོ་ཞེ་པོ་ཕྱིན་ཤག་ར། ད་སྐད་གྲགས་དེ་ཡིན་པས་ན་ག་འདྲ་བྱུང་འདུག་ཟེར། དེ་རྒྱ་ཆང་སའི་འབར་རྫས་ཞེས་པ་དེའི་འགོ་བརྗོད་དེ་ཨ་ནི་རྒྱབ་ལྗོངས་ཀྱི་སྒྲུང་འདི་ག་རེ་ཞུས་པ་ཡིན་ན། ད་2018་ལ་འགྲོ་ཡ་ཤག་ར། ཁོ་རང་ཚོ་2018་ལ་ཡིན་པས་ན་ད་ལྟ་ཨོ་ཏི་ཤ་ཟེར་བའི་ས་ཆ་ཞིག་འདུག་ག་རྒྱ་གར་ནང་ཡིན་པ། འོ་འདི་ལ་འདི་ཞིག་འདུག་སློབ་གྲྭ་གཅིག་གི་པི་རིན་སི་པལ་ཟེར་བ་སློབ་སྤྱི་ཞིག་འདུག་ར། ཁོ་ཚོའི་གྲོང་གསེབ་འདི་ལ་ཨ་ནི་བུ་ཞིག་དང་བུ་མོ་ཆང་ས་བརྒྱབ་ཤག་ཟེར་བ། ཆང་ས་བརྒྱབ་བྱས་ཡིན་པས་ན་ཁོས་ཁོ་གཉིས་གཉིས་ལ་རྔན་པ་ཞིག་སྤྲད་ཤག་ཟེར་བ། རྔན་པ་དེ་སྤྲད་དུས་ཙམ་པ་ཡིན་པས་ན་ཨ་ནི་སང་ཉིན་དེ་ཡིན་པས་ན་ད་ཆང་ས་དེ་རིང་ཡིན་པས་ན་རྔན་པ་དེ་ཁ་ཕྱེ་དུས་ཚོད་ཡོད་མ་རེད་བ། མནའ་མ་དང་མག་པ་ཡིན་པས་ན་སང་ཉིན་དེ་ཡིན་པས་ན་མནའ་མ་བྱས་མག་པ་བྱས་དེ་ཁོ་ཚོའི་ནང་ལོགས་ཀྱི་ཨ་ནེ་ཞིག་འདུག་ར། ཁོ་ཚོ་གསུམ་མཉམ་དུ་ཁ་ཕྱེ་འདུག་ག་ཁ་ཕྱེ་དུས་ཙམ་པ་ཡིན་པས་ན་རྔན་པ་དེ་ཡར་ཁ་ཕྱེ་བ་དང་ཨ་ནི་འཐོར་ཤག་ར། རྦད་དེ་འཐོར་བྱས་ཡིན་པས་ན་མག་པ་དང་ཨ་ནེ་དེ་གྲོངས་ཤག་མནའ་མ་ཁ་ཕྱེ་མཁན་དེ་ཡིན་པས་ན་མོ་རང་རྨས་སྐྱོན་ཚབས་ཆེན་ཤོར་ཤག་ཞུས། ད་གྱོད་གཞི་དེ་ཡིན་པས་ན་སུས་བྱས་འདུག་ཟེར་བ། བྱེད་མཁན་དེ་ནི་པན་ཇི་ཧལ་མ་ཧལ་ཟེར་བ་དེ་ཡིན་པས་ན་འདིར་ཤག་ཁོ་རང་ཚོ་ཕ་གི་ཨོ་ཏི་ཤ་ཟེར་བའི་ས་ཆའི་མངའ་སྡེ་འདིའི་ནང་ལོགས་ས་ཆ་འདིའི་ནང་ལོགས་སློབ་གྲྭ་ཞིག་འདུག་ར། མཐོ་སློབ་ཅིག་འོ་འདི་གི་སློབ་སྤྱི་རེད་ཤག་ཟེར་བ། ཁོ་ཡིན་པས་ན་ད་འདུག་སེ་བྱས་ནས་ཝེ་ཌིང་བམ་ལབ་ནས་འདུག་སྒྲུང་རེད་འདུག་ཨ། འོ་འདི་སྤྲད་བྱས་ཡིན་པས་ན་ཨ་ནི་ ཁྱོ་ག་དེ་གྲོངས། ཨ་ནེ་དེ་གྲོངས། བུ་མོ་དེ་ཡིན་པ་ནི་ལ་ད་ཁྱོ་ག་མེད་པ་བྱས་རེད་བ། ཆང་ས་བརྒྱབ་པའི་ཉི་མ་གཉིས་པ་དེ་ཁོ་རང་ཨ་ནི་སོ་སོའི་ཁྱོ་ག་འདུག་གྲོངས་བཞག་ཨ་ནི་འོང་དེ་ཡིན་པ་ན་ད་གྱོད་གཞི་དེ་ཡིན་པ་ན་2018ནས་བྱས་ད་ལྟ་བར་དུ་འདུག་ལྷག་བྱས་ཟེར་བ། རྒྱ་གར་ནང་ད་གྱོད་གཞི་ཅིག་ཐུག་པ་ཡིན་ན་ད་ལམ་སང་ལམ་སང་ཐག་བཅད་ཐུབ་ས་མ་རེད། རྦད་མནར་བྱས་བསྡད་ཡོད་ཟེར་བ། ཨ་ནི་དེ་རིང་ཡིན་པ་ན་ད་ཆེས་མཐོའི་ཁྲིམས་ཁང་ནས་ཡིན་པ་ན་ཁོ་རྦད་དེ་ད་མི་ཚེ་གཅིག་བཙོན་ཁང་ནང་འགྲོ་ཡས་ཀྱི་ཨ་ནི་ཁྲིམས་ཐག་བཅད་བཞག་ཞུ་ཡས་ཡིན། སློབ་སྤྱི་ཞིག་འདུག་ག་ཁོ་རང་ཚོ་སློབ་སྤྱི་དེ་ལ་ཡིན་པ་ན་མི་བསད་དགོས་རྒྱུ་མཚན་ག་རེ་སྐད་ཆ་དྲིས་དུས་ཙམ་པ་ཡིན་པ་ན་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཞིབ་པ་རེད་བ། ཁོང་ཚོ་ཡིན་པ་ན་ད་ལྟ་ས་སྒང་ལ་ཡིན་པ་ན་ཡར་མར་དེ་བྱས་བྱས་པ་བགོ་བཤའ་རྒྱབ་ཡས་དང་རྒྱུ་ནོར་སྒང་ལ་ཡིན་པ་ན་རྙོག་དྲ་ཅིག་བཟོས་ས་རེད། མི་ཚང་འདི་དང་རེད་བ། འོང་དེ་རྐྱེན་པས་ཡིན་པ་ན་ད་ཁོང་ཁྲོ་ཟ་བྱས་ཡིན་པ་ན་ཨ་ནི་བམ་འདི་སྤྲད་བཞག་ཟེར་བ། འདིར་བཞག་ཁོ་ཡིན་པ་ན་དེ་ནི་ཆེས་མཐོའི་ཁྲིམས་ཁང་གི་མི་ཚེ་གཅིག་བཙོན་ཁང་ནང་བླུག་ཡས་ཞིག་མེད་པས་འོང་དེ་ཐག་བཅད་བཞག་ད་2018ནས་2025བར་དུ་དུས་ཚོད་རིང་པོ་ཞེ་པོ་ཅིག་ཕྱིན་པ་རེད་བ། འོང་དེ་རིང་རྒྱལ་སྤྱིའི་གསར་འགྱུར་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོའི་ངང་མཇལ་ཡོང་། ག་ལེ་བཞུགས་གོ།